མི་འཇུ་བསམ་ཟེར་ན་ཨ་སུ་ཀོ་ཤི་ནན་སར་ཁ་འདེ་ཁ་འདེ་ཀར་ནེ་ནུ། ཟ་གི་ཟ་གི་བྱེད་རེད་ཟ་ཁ་འདེ་ཁ་འདེ་ཅེ་ལེན་ཇི་བྱེད། ཀ་པ་ཡ། དྲི་བ་དེ་ལན་ཡིན་ད། ད་པ་ཚང་མ་དེར་སེ་ག་འདྲ་དེ་ཡ། ཨོ་གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡིན། ཨ་ནི་welcome back to my YouTube channel. ཨ་ནི་ང་ཚོ་ད་རིང་གི་ཨ་ནི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡིན་ལབ་ན་ཨ་ནི་spicy ramen challenge འདི་སྒང་ལ་རེད། ཨ་ནི་ད་རིང་གི་ང་ཚོ་challenge འདི་ནང་ལོགས་ལ་ཨ་ནི་total number of person ག་ཚོད་ཡོད་ལབ་ན་ཡང་ཨ་ནི་ང་ཚོ་མི་བཞི་ཡོད་རེད། དེ་དགེ་ར་ཇཏ་ལགས་བྱས། ཨ་ནི་དགེ་ཨ་ནུ་རཱཇ་ལགས། ཨ་ནི་དགེ་བསྟན་ཚེ་རིང་ལགས་བྱས། ཨ་ནི་ང་རང་། ཨ་ནི་ད་འདི་རེད་ག་རེ། ག་རེ། ཨོ། ད་ང་ཚོ་དེ་ramen challenge འདི་start བྱས་ར། ཨ་ནི་འདི་ནང་ལོགས་ལ་དེ། མ་ས་ལ་དེ་ཚོ་གང་ཚ་བླུགས་ཡ་རེད་ད་ལོ། འདི་ནང་ལོགས་ལ། མ་ས་ལ་གཉིས་དང་། ཨོ་གཉིས་མ་ས་ལ་གཉིས་ཀ་བླུགས་ཡ་རེད་ད་ལོ། གང་ཚ་བླུགས་རེད། དེ་ནི་ཁ་རེ་སོ་སི་བྱས། དེ་སི་མེ་དང་། སོ་སི་དང་སི་མེ་ཨོ་གཉིས་ཀ་བླུགས་ཡ་རེད། གང་ཚ་བླུགས་དེ་སྒུག་དང་མ་ད་ལྟ་start ལབ་ཡོང་དུས། ད་དང་པོ་བླུགས། ཁ་ཕྱེ་ཚར་ཤི། ད་འདི་དང་པོ་བླུགས་ཡ་རེད། དང་པོ་བླུགས་ཡ་རེད། བླུགས་བླུགས། དང་པོ་བླུགས་ཡ་འདི་ལོ། ཛུམ་བྱས་ནས་བཏང་ནས་འཇོག་གི་རེད་དེ། གང་ཚ་བླུགས་ཡ་རེད་ད། ར་སར་ས་ར་ཡི་ད། རེད་རེད་རེད་ཚང་མ་ལོག་པ་ད། དང་པོ་གཉིས་སི་པན་བླུགས་དེ་དེ་ཡ། ཧང་མ་སང་ད་ད་ལྟ་བར་དུ་ཟ་མྱོང་མེད་དེ་2X དེ། ང་ཚོ་སང་ཉིན་ཞོགས་ཀས་ཉལ་ཡ་རེད་ད། སང་ཉིན་ཞོགས་ཀས། སང་ཉིན་ད་ཉལ་ཡ་ཞོགས་ཀས། དེ་ནས་སང་ཉིན་སང་ཉིན་མ་ཡིན་པ། སློབ་གྲྭ་འགྲོ། སློབ་གྲྭ་འགྲོ་ནས་མ་འགྲོ་ནས་སང་ཉིན་ད་ཉལ་སི་ད། ད་ཚང་མ་བླུགས་ཡ་རེད་ད་ལོ། ཨོ་ཁེ། ཏི་ཤུ་བ། पूरा निचोड़ के, नींबू निचोड़ के བྱས་ར་ད། ནིམ་བུ་མེད། नींबू की रस निचोड़ के འགྲོ། ཨོ་ཚོ་སེ། མ་ད། Then, can I have a newspaper, please? Tissue paper ཅི་ད་ག་ན་tissue paper། མ་སང་ཉིན་ནས། ये तो मिक्स मक्स सब कुछ रख दूँ करना। रस ते के चीटिंग आया था। क्या? ད་མིག་སི་མག་སི་ཁོ་མིག་སི་ད་ཚང་མ་བྱས། ཨ་ལས་ཤེས་མཉམ་བྱས། དེ་ཅི་ཊིང་བྱས་ཀྱི་འདི་བྱས་མེད་རེད། अभी चीटिंग थोड़ी नहीं हुई। चीटिंग क्या है? मिक्स करना चीटिंग, मिक्स करना is not cheating. ད་ལྟ་ངས་one two three start ལབ་ར་ནི། जैसे खाने टाइम। ཡ། ཨོ་ཁེ་ད་དེ་དང་པོ་མིག་སི་བཏང་འོ་ར་གི་ལ་མིག་སི་བྱས་ཏེ། ས་ཆ་འདྲ་ཅོབ་སི་ཊིག་དེ་དེ་ལ་དེ། ཨོ་དགོང་དག་ང་དེ་ཅོབ་སི་ཊིག་ཟ་ཤེས་ཀྱི་མེད་བ་ཨ་ནི་དེ་ང་ཕོག་རང་ཟ་ཡིན། ད་ད་ལྟ་དཀྲུག་དཀྲུག་བཏང་ཡ་ལ་བེད་སྤྱོད་བཏང་ཡ་དེ། ཟ་ཤེས་ཀྱི་མེད་ང་ཅོབ་སི་ཊིག་དེ་ཡང་དཀྲུག་དཀྲུག་བཏང་དང་པོ་ཟ་ཡ་མ་རེད། ད་ད་ལྟ་one two three ལབ། ཨ་ནི་འདི་རེད་ག་རེ། Ramen challenge, spicy ramen challenge with a spicy Q and A རེད། ཨ་ནི་ག་རེ་འདི་བྱས་ག་རེ་རྐུབ་སྟེགས་ལེན་མཁན་ཞིག་འདུག་ཨ། འོ་འདི་འདི་ཟ་ཡ་ག་རེ། ཀ་རེ་ལ་ཟ་བར་ད་དེ་ཀ་རེ་ལ་ཡོད་punishment། རྐུབ་སྟེགས་ལེན་མཁན་ཞིག་འདུག་འོ་འདི་ལ། ཀ་རེ་ལ་ཟ་ཚར་ཡི་ར་ཨ་ནི། ཀ་རེ་ལ་ཟ་ཟ་བ་ད་ཨ་ནི་འོ་མ་བཏུང་ཡ་རེད། ཨ་ནི་དེ་watermelon ཟ་ཡ་རེད། དགེ་བསྟན་ཚེ་རིང་ལགས། ཨ་མ་དེ་ང་ཤི། ཅི་ནང་། ཨ་ནི་རེ་མེན་ཟེར་ཟེར་ཡང་ཀྱི་མ་ནས་དྲི་བ་དྲིས་ལན་དེ་འདྲ་ཡོད་རེད་ཡང་ཡང་ཟེར་ཡ། ཨ་ནི། ཨ་ནི་ད་རིང་གི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཨ་ནི་འགོ་ནས་གཞུག་བར་དུ་གཟིགས་རོགས་བྱེད། ཀྱི་མ་འདྲ་ཆགས། ཨ་མ་འདི་ག་རེ་སི་མེ་འདི་འདུག་ག་རེ། སི་ཊོང་ཚ་ཏོ་བེ་གཏོང་གི་འདུག་སྙིང་ཏིག་ཏིག་ལས་དེ་ད་ལྟ་ནས། ཨོ་ཁེ་ད་ཁ་ཅིག་གི་སི་ཊར་བྱས་ཡིན་པས། བསྟན་འཛིན་ཟེར་ཟེར་དྲི་བ་དྲིས་ལན་ཡོད་རེད་ད། Question answer session རེད་ད་མཉམ་དུ་ལ། ཨ་ནི་ཟ་ཡ་སི་ཊར་བྱེད་དགོས་ར། One, two, three. མགྱོགས་པོ་མགྱོགས་པོ་ཟ་ཡ་མ་རེད་ད་བས་ད་མགྱོགས་པོ་མགྱོགས་པོ་ཟ་ཅེ་ལེན་ཇི། ཅེ་ལེན་ཇི་རེད་ལབ་འདུག་ད་མགྱོགས་པོ་ཟ་མི་འདུག་ཅེ་ལེན་ཇི་ད་རེད་ད་ཡིན་ནའི་དྲི་བ་དྲིས་ལན་པ་ཡོད་རེད་ད་ཀྱི་མ་ལ། ལན་པའི་རྒྱག་བར་ད་སོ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 ་ལ་དྲི་བ་བསྐུར་ཙམ་པ། མ་རེད་སོ་སོ་ལ་ཡང་དྲི་བ་བསྐུར་དུས་ཙམ་པ་ཡོད་ལན་རྒྱག་བར་ད་ཟ་བསྡད་མ་རེད་ད། ཨོ་ཁེ། Okay, one, two, three, start. ང་ཕོག་གི་ཟ་ཡིན་ད་ལོ། Cheers. Cheers. ཨ་མ་ཤིས་ཀྱི། ཡ་དྲི་བ། Rajat. First question དེ་ལ་ཡོང་ན། Rajat, first question ར། ལའོ། Which phone do you use right now? ང་འདི་མོ་ཊོ་རོ་ལ་རེད། H30 Ultra འདི་རེད། ང་རང་གིས་ད་ལྟ་ཆ་ལ་ཕོན་ག་རེ་བེད་སྤྱོད་གཏོང་གི་ཡོད་ན་ནི་Realme Pro 11 འདི་བེད་སྤྱོད་གཏོང་གི་ཡོད་དེ། ཨ་མ་ཤི་རོ་བྱེད་སྐད་ག་རེ་ཟེར། ང་ད་ལྟ་ iPhone SE 2016་model ཞིག་བཏང་སྟེ། ང་ད་ལྟ་ཨའི་ཕོན་རེད། ཨའི་ཕོན་13། ཨ་མ། ཧ་ཡོད་ཚོ་མྱངས་སྟ། སང་ཉིན་ད་མྱང་ང་རེད་ཤ་ཤོད་གི། ཀྱི་མ་ད་དེ་ཟ་ཆོག་མ་རེད། ཟ་ཆོག་མ་རེད་མ། ད་ལྟ་ཀྱི་མ་ལ་ཟ་ཆོག་མ་འདི་ཚང་མ་ལ་ཟ་ཟ་ལ་ཟ་དང་ཅིག་ཤོར་ངེས་འདི་ཀ་རེ་ལ་ཟ་ཡ་རེད། འདི་འཇུ་ར་འོ་མ་བཏུང་ཡ་རེད། འོ་མ་བཏུང་ཚར་བ་ད་ནི་ཞི་ནས་འདི་ཝ་ཊར་མེ་ལོན་འདི་ཟ་ཡ་རེད། ཨ་མོ། Next question དེ་ཨ་ཏི་ཚེ་རིང་ལ་ཡིན་ད། ཨ་ཏི་ཚེ་རིང་། ད་ལྟ་ཁྱེད་རང་ཝ་ཊར་མེ་ལོན་ཟ་ཡིན་གི། སྒོར་གཞས་དགའ་ཤོས་གཞས་ག་རེ། སྒོར་གཞས་དགའ་ཤོས། སྒོར་གཞས་དགའ་ཤོས། སྒོར་གཞས་དགའ་ཤོས་དེ་ག་རེ། བྱམས་པ་ཆོས་བཟང་ལ། སྒོར་གཞས་དགའ་ཤོས་བྱམས་པ་ཆོས་བཟང་ཡིན། མིང་དྲན་པ་སིམ་འདུག་ནས་ཡང་ཤི་སི་ཊེབ་དེ་འདྲ་ཞིག་ཡོད། དྲན་པ་སིམ་འདུག་སི་ཊེབ་དེ་འདྲ་ཞིག་ཡོད་ཟེར་གི། ཨ་ཡོ། ར་ཇ་ག་ལེ་ག་ལེ་ཡིན་ད། ང་ཚོ་ཉེ་ཆར་རང་འཛིན་གྲྭ་ཏེན་ནི། ཏེན་ནི། ཏེན་ནི་འཛིན་གྲྭ་ག་ཚོད་རེད། ཏེན་ག། ཏེན་ནི་ཤི། ངེད་ལ་ངེད་ལ། ཡོད་ཁྱོད་ཡོད། ཡོད་སམ་སམ། མིག་ནས་ཆུ་བོར་སྡོད་རོགས་བྱེད་ཀྱི་ཨ་ཡོ། ཤི་པ་ནི་ར་རེ་ཙི་ཙར་པ་ཏེ། སོ་རྒྱག་གི་དིས། ཁོ་ཟ་ཡི་དེ། ཨ་མ་ཅི་ག་ལ་ཟ་ཟ། མ་རེད་དི་སོ་ཅེ་རྒྱ་མ་ས་གག་གག་གག་ལན་ཟ་སྐྱེ་ཤི་གི། དེ། ཨི་ག་རྒྱ་ས་ད། གཉིས་གཉིས། གཉིས་ཟེར། སྟག་ཤར་སྟག་ཤར་གཞོན་པ། སྟག་ཤར་གཞོན་པ། ཨ་ཡོ། ལག་པ་ཚང་བོད་རིགས་ཁོ་ཚོ་ཟིན། ཨ་ཡོ། ངེད་ཀྱི་ཨ་ནི། སྒོར་གཞས་དགའ་ཤོས་ཀྱི་ཨ་ནི་མིང་འདི་ག་ལབ་ན་ཡ། གཡུ་སྦྲང་གཡུ་སྦྲང་ལ་གཙང་ལ་ཤིག་ཤིག་ལས་ཤོ་འོན་ཏེ། ཨིན་ཤི་ཡ། གཡུ་སྦྲང་ལ་གཙང་ལ་ཤིག་ཤིག་ལས་ཤོ། ཕེབས་ཤོག་ཕེབས་ཤོག་རེད་ལ་སང་ཡིན་ཀྱེ། ཕེབས་ཤོག་ཕེབས་ཤོག་ལས་རེད་ལ། ད་ཕལ་ཆེར་ཕལ་ཆེར་ར་ཇ་དང་པོ་ཡིན་ས་རེད་ད། Next question དེ་ཁྱེད་ར་ཇ་ནས་འགོ་བཙུགས་ཡིན་ལ། ཁྱེད་ར་ཇ་ཚེ། What is your phone average screen time? My phone average screen time is around 5 to 6 hours. Around ལབ་ཡོད་མ་རེད། Around ལབ་མ་རེད། Approximate ལབ་ཡོད་མ་རེད། ད་ཕིགས་ལབ་ཡོད་རེད། 5:18. ལན་རྒྱབ་ས་རེད། ད་ངེད་ཀྱི། ངའི་ཕོན་གྱི་ཡ། Average screen time འདི་ག་ལབ་ན་ཡ། 5་hour 10་minutes. ད་ཐུག་ས་མ་རེད། སུ་རེད། 5་hour 10་minutes. Screen time དེ་3་hours 58་minutes. ཤིང་ག་ངས་ཞིམ་པོ་ནས་འདི་ད་རིང་གཟའ་སྤེན་པ་ར། ར་ཙི་ཟ་ས་སྐྱེ་མེད། Wait. Wait ད་རེད། 5་hours 15་minutes. དང་པོ། 5་hours 15་minutes. ཉི་མ་གཅིག་ལ་ཞིག་ད་ནི་2་hours 43་minutes. Next question དེ་ཨ་ཕན་སུ་ཡིན་ད། ཨང་དང་པོར་བཤད། ཟ་ས་དུ་དེ། ཏུང་ང་ཡོད་མ་རེད་ད། འོ་མ་ང་ཚོ་ཚང་མ་ཟ་མ་ཟ། You have to wait everyone. ཨ་ཕན་ཀོ་ཤན་དེ་ཡ། ལྟད་མོ་དགའ་ཤོས། Favorite movie ག་རེ། ཡ་ང་པུ་ར་མ་ཟ་ནི། ཁ་ལ། In context, out of. ཨ་ཡོ་ཤི་རོ་ཤི་ཟ་ང་ད་བིར་སྐྱེ་ཤི་ག། Tangled, Tangled. Say Tangled. ནས། འདི་ལ་ཏན་གེ། མུ་བི་དགའ་ཤོས་དེ་འདིར། Back to the Future. ཨ་ཡོ། དེ་སྐོ་ནབ་དུ་དོན་ས་ནབ་དུ་ཤི་ཤི་བ་ལོ། ཨ་ཡོ། ཟ་ས་ཡིན་དུ་ང་གཉིས་བར་ད་དེ་ར་ཇི་སར་ནེགསི། ཁོ་རང་ཡིན་ཙེ་ར། ག་འདྲ་ཟེར། Very intense situation. ཨོ་དྲི་བ་ག་རེ། དགོངས་དག། Your favorite. ངེད་ཀྱི་Best movie. Favorite movie དེ་ཉེ་ཆར་རང་བཏང་ཡིན་པ། ཨ་ཡ། Favorite movie དེ་ག་ལབ་ན་ཡ་ན་ཉེ་ཆར་རང་བཏང་ཡིན། འདི་12th Fail ལབ་ཡ་ཞིག་འདུག་འོ་འདི་དཔེ་ཡག་པོ་འདུག་མུ་བི་དེ། མུ་བི་དེ་སློབ་སྦྱོང་དང་འབྲེལ་བ་ཡོད་ཀྱི་འདུག་འདི་དང་འབྲེལ་བ་ཡོད་ཀྱི་རེད་ཤག་ག་རེ། UPSC དང་འབྲེལ་བ་ཡོད་ཀྱི་རེད་ཤག་དཔེ་ཡག་པོ་འདུག 12th Fail རེད། སྔོན་མ་UPSC་འགྲོ་བཏང་མ་བཏང་ཡོད། ཨ་མ། ལོ་གསུམ་སྐོར་ལ་བཏང་ཡིན། ཀོན་ཊི་ནིའུ་ཕེལ་ཆགས་ཟིན་ནས་ང་ཡང་ཕེལ་ཆགས། Mine is Transformers. མིག་ཆུ་སྐོར་ཐོན་སོང་། ག་འདྲ་ཟ་ཡིན་གི། ཨ་མ་སྙིང་རྗེ་ཨ་ནི། Eat fast, eat fast. ཟེར་འཇོག་མི་འདུག་ཀ་རེ་ལ་བི་ཟ་བ་རེད་ནི། ང་ཚོ་ཀ་རེ་ལ་ཤེར་ཆོག་འདི་རེད། ཀ་རེ་ལ། ཤེར་ཆོག་ཨ་ནི། ཤོད་ལ་ཡིན་ད་ཤོག་ར། ཨ་མ་ཉང་སྐྱེ། Ate Sri. Question, your favorite YouTuber, best YouTuber འགྲོ་སུ་རེད་ད། བོད་པ་ནང་ནས། བོད་པ་སྤྱི་ཚོགས་ནང་ནས། དགའ་ཤོས། Favorite YouTuber ལས་བོད་པ་ཅིག་ད་ཡ་ད་མང་པོ་བལྟས་ཡོད་ད། ང་རང་བི་ཌིའོ་བཟོ་ར་ཨ་ནི། མི་མང་པོ་ཅིག་ཡུ་ཊུབ་བལྟས་ཡོད་ཡ། ང་རང་ཨ་ཅེ། ང་རང་ཨ་ཅེ་ཕེ་ཝ་རིཊ་ལབ་ན། ཏི་ཤུ། ང་རང་གི་ཕེ་ཝ་རིཊ་ལབ་ན་དེ་འདྲེན། तुझे लगा कि मिर्ची बोर हुई तो སུ་རེད། དེ་འདྲེན། དེ་འདྲེན་ལབ་ན་སུ་རེད། དེ་འདྲེན་ལབ་ན་སུ་རེད། ཧ་མ་སྟངས་མེད་ད་ན། པ་ད་ན། དེ་འདྲེན་ངའི་བེ་སི་ཊི་ཕེ་རེན་ཌི་རེད། ཨ་ལེ་དགེ་ལགས་ཀྱི་བེ་སི་ཊི་ཕེ་རེན་ཌི་རེད་དེ་འདྲེན་ལབ་ན། ཡ་ཡ་ད་ལྟ་ལ་ཁྱོད་མང་པོ་མཐོང་མྱོང་ཡོད་ཀྱི། ཨ་ལེ་མཐོང་འདོད་ཡོད་ཀྱི་རེད། ང་ཡུ་ཊུབ་དེ་འདྲ་ལྟ་ཡ་བྱུང་མེད་ཀྱི། ཁྱོད་མར་ད་སར་ཆི་བྱེད་འཇུ་ལ་ལྟའོ། ད་གྱན་ར་ཤི་ལགས་ཀྱི། སྟེ་ལན་གྱི་དུ་ཟི་མ་རེད་སི་ཀིབ་བྱས། རྒྱག་དགོས་ཏེ། ལན་རྒྱག་ལ་མ་དེ་ནོར་རེད། ད་ང་ཨ་བུ་ཀ་མ་ལྟ་དེ། ཨ་བུ་ཀ་མ་ལ་ནི་སུ་དེ། ལྟ་ཡོད་ལ་ལྟ་ཡོད་ད་ལྟ་ཤེས་པ་ག་ན་ཚང་མ་ཐོབ་དེ། ལག་པ་ཚང་མ་བེ་རེ་གོ་ཚུ་བཟོ་མིག་ནས་མིག་ཆུ། མིག་ཆུ། ཅི་ལ་ཚང་མ་བེ་རེ་དེ་ཡ། ཨོ་ཁེ། ད་ང་རང་ལ་ལེན། ང་ཡང་ཡུ་ཊུབ་མང་པོ་ལྟོས་ཡོད་ནས་ཡང་ང་རང་གི་ཨ་ནི་ད་ཊི་བེ་ཊན་ག་ཅིག་རེད་ཧ་ལས། ཊི་བེ་ཊན་ཡུ་ཊུབ་པར་མང་པོ་ལྟོས་ཡོད། ཨ་བུ་ཀ་མ་ནི་ཁོ་ལ་ཟ་ཟེར། ད་འདི་རེད་ཤག་ག་རེ་ཊི་པ་ལ་ཡོད་རེད་དེ། ཊི་པ་ལ་བུ་ཞིག་རེད། Life with Jimmy ལབ་དེ། འོ་འདི་རེད་ངས་ཅིག་དགའ་ཤོས་ད་ལྟ་ཁོ་ཅིག་ཡུ་ཊུབ་ལྟ་དུས་ཨ། ཨ་ནི་ཀྱེ་ར་ཇད་ལགས་ཀྱི་ཕེ་ཝ་རིཊ་ཡུ་ཊུབ་པར། ཏེན་ཛིན་མ་རི་ཀོ། གྱོར་ཤེ་དཔེ་ཡག་པོ་རེད། ཨ་ཡིན་གྱི་བོད་སྐད་ཚ་བོ་དཔེ་རྒྱག་སྟེ་ཀྱེ་ར་ཇད་ཨན་ད་ལྟ་ཆ་ལ་ཨ་ནི། བོད་སྐད་དེ་སྦྱང་དང་སྦྱང་བཞིན་པ་ག་ལ་རེད་ད་ལྟ་རེད་ད་ལྟ། Just trying my best. ཁོ་རང་ངོས་ནས་ཡག་པོ་དཔེ་ལབ་སྟེ་ར། ཕེ་ཝ་རིཊ་འདི་རེད་ལ། ཊི་བེ་ཊན་ཡུ་ཊུབ་པར་འདི་ཨ་ནི་མ་རི་ཀོ་རེད་ལ་སོ། ཨ་ནི་མ་རི་ཀོ་གི་དམིགས་བསལ་གྱི་ལ་ས་ཁོ་གི་སྒོར་གཞས་དཔེ་ཡག་པོ་འཁྲབ་ཀྱི་འདུག་ས། ཨ་ཡོ། ཁྱེད་ཚོ་རོགས་པ་བྱས་ན་འགྲིག་ད། ཁུ་ཇི་ད། ཧེལཔ་ཀར་སག་ཏ་ར་ཇད། Rajat, you can help. You want to help? Yeah, I can help, don't worry. ད་ཐོབ་ཚར་ད་ཐོབ་ད་ཚར་ད་ར། जीत तो गया ये। ཟ་མ་རེད་ཡིན་གྱི་མི་གི། ཟ་མ་རེད། ཟ་མ་རེད། ར། ཟེར་ག་རེ། རྐུབ་སྟེགས་ཡིན་སུ་རེད་ནི། གཉིས་ཀ་རྐུབ་སྟེགས་ནི་མ་རེད། कोई बात नहीं, टेंशन नहीं, I can do, don't worry. མི་ལ་སྐད། ཁྱོད་ཀྱི་ཟ་རོ་ཆོག་ལ། ཤེས་ཀྱི་ཤེས་ཀྱི་ཡ། Sharing is caring. ཟ་ར་དེ་རེད། ཟ་བི་ཅི། तू टेंशन का खा ले, मैं अनुराग जी खा लेना। ལེ་ཏེན་ཛིན། ཡ་ན་ཏིས་ཏིས་ངས་ཟའོ་ཏི། ཨ་ནུ་ར་ཅིག་ངས་ཏིས་ཟ། ཟ་ཟ་ཁྱེད་མེད། རོགས་པ་རོགས་པར་ད་ཏི། I can help. ཡིན་ཚེ། རྐུབ་སྟེགས་ཁྱོད་རང་ཚོ་རང་ཅག་ར་ད་ན་ཡིན་ནི། ཁ་ལན་དུ་ཟ་གོ་རེད། གོ་ནས་ཏིས་ལུ། ཁོ་ཟ་དུས་རེད་ད་འདོད་ག་ག་ག་ལེ། You want more? पाई दे, पाई दे, पाई दे, मैं खा ले रही हूँ। ཨོ་ད་ར་ཇད། ད་ར་ཇད་རྐུབ་སྟེགས་བྱས་ད་ལོ། Now you are the loser. ར་ཇད་ཟ་ཡི་མ་ད་སུ་པི་སུ་ད། रजत, क्वेश्चन है ना। How many TCV school are there? 5, 10। In my view, I think there are seven. 7. 7. 7. དྲི་བ་ག་རེ། དྲི་བ་གོ་ཚོད་མ། འདི་ང་ཚོ་TCV་སློབ་གྲྭ་ག་ཚོད་ཡོད། ཨ་ལེ་ང་ཚོ་TCV་སློབ་གྲྭ་ག་ཚོད་ཡོད་རེད། ར་ཛ་སར་གྱི་ལན་ག་ཚོད་རྒྱག 7་རྒྱག་ཟེར། ག་ཚོད་ཡོད་རེད་དགེ་ལྡན་ཚེ་རིང་། ཁྱེད་རང་ལ་དང་ང་ལ་ཨ་ལེ། བརྒྱད་ཡོད་རེད་བརྒྱད་ར། TCV་སློབ་གྲྭ་བརྒྱད་ཡོད། བརྒྱད་རེད། ངོ་སྤྲོད་བྱས་མ་ར་ག་རེ་ག་རེ་ཡོད་ངོ་སྤྲོད་བྱས་རེད། ཨ་འདྲ་ག་ཚོད་ཡོད་རེད། གྲངས་ཀ་རྩིས་ཀྱི་ཡོད་ཅང་པོ་འདུག་ག་ཚོད་རེད། གྲངས་ཀ་རྩིས་མི་འདུག roughly བདུན་དེ་ཆགས་སོང་ཞེས། བདུན་དེ་ཆགས་རེད། བདུན་ཡོད། ཉི་མ་སློབ་གྲྭ་གཙོ་བོ་ར། བདུན་ཡོད། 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 ཁ་ལག་ཉི་མ་སློབ་གྲྭ་རུ། ཉི་མ་སློབ་གྲྭ་རུ་མ་TCV་ལ། ཉི་མ། ཉི་མ་སློབ་གྲྭ་རྩིས་དེ་ན་ནི། དེ་ར། ཁོངས་གཏོགས་རེད། ཆ་ཤས་ཨ། དེ་ར། པར་གཅིག་རེད། བདུན་ཡོད་རེད། དེ་འདྲ་རྩིས་དེ་ན་ད་ནི་day school་ཆུང་ཆུང་ཆུང་མང་པོ་རྩིས་ཡོད་རེད་ད་ནི། ག་ཚོད་day school། Day school་ཕར་ལ་ཡོད་ལ། ལྡི་ལི་ལྡི་ལི་རུང་། ལྡི་ལི་བྱས་ནི་གཞན་དག་གཅིག་མེག་ལ་ལ་ཡོད། འོ་ན་སྤྲོད་རེད། ཁྱོད་ཕྱེད་ཀ་གཉིས་དེ་ཕྱེད་ཀ་ཆགས་རེད། ཕྱེད་ཀ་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 དེ་གང་ཚོད་ག་རེ་སྐད་ཤིག་ཡོད། ག་འདྲ་ས་ཡིན་ཟེར་ན། ཇོ་མ་ལ། Oh my God ཡ་ལ། ཁོ་ཕལ་ཆེར་online ཝིན་པའིམ་ན་ཁར་གིར་ད་གི་གག་གག་གག་ལན་ས་སྐད་སོ་མ་རྒྱ་ནས་འོ་ར། I'm biting. I'm biting, biting. Still second position, third position, fourth. TCV་བརྒྱད་ག་རེ་ག་རེ་ཡོད་རེད། ག་ཚོད། བརྒྱད་ངའི་ལ་ཡིན་པ་ད་ངའི་ལན་རྒྱག་ཨ་མ་རྒྱག་ར། ད་དང་པོ་ནོ་འདི་རེད། TCV་ལ་ད་ནི་རྩིས་ཡིན་ད་ལོ། དང་པོ་upper་ནས་རྩིས་འོ་ཡ་ཨ་མ་ར། TCV་རྡ་སྟེང་བོད་ཁྱིམ་བྱས། TCV upper་ཆགས་སམ། ཨ་ནི་TCV lower། ཨ་ནི་TCV་ལ་དྭགས། གོ་པལ་པུར། TCV་གོ་པུར་གོ་པལ་པུར། TCV་སུ་ཇ། TCV་ཅོན་ཏ་ར། TCV་སེ་ལ་ཀུའི། ཨ་ནི་TCV་བེ་ལ་ཀོ་པི་འོང་བརྒྱད་ཡོད་ངེས་ལ་ས་ནི། ཨོ་ལན་ཡག་པོ་རྒྱབ། ཨ་ནི་day school་མ་ཟེར། ཝི་ནར་ངར་ད་ལོ་ལན་འདི་ག་བཞིན། Day school་ལ་ས་ནི་ཉི་མ། ལ་དྭགས་ལོན། ཡ་མ་ང་དུས་ཡིན་བསམ་དེ་རྩིས་ནི་མགྱོགས་པོ་མགྱོགས་པོ་ཡ། དེ་ཡོད། TCV་སུ་ཇ་དྲན་པ་ཅན་ཡིན་ས་རེད་ཟེར། སུ་service་བྱེད་ས་ས་ཆ་དེ་དྲན་པ་ཅན་ཡིན་ས། རེད་རེད་རེད། སོ་སོ་རྩིས་ཡིན་ད། ཨང་ག་རེ་རྩིས་མེད། སེ་ལ་ཀུའི་དྲན་པ་ཅན་རེད། ད་ཡོ། ད་དྲི་བ་last་ཡིན། ཨ་ནི་ག་རེ་singer་ལ་མ་སི་ཀི་ད་ད། ཨོ་འདི། Singer་ཨང་། Favorite singer་བོད་པ་ཡིན། ད་ང་ཚང་མ་ཚར་སོང་སྟེ། ཚང་མ་ཚར་སོང་ད་plate་དེ། ཡིན་ནའི་ང་ཚོ་competition་འདི་གཅིག་གཅིག་རོགས་པ་བྱས་ནས་ཚར་རེད། རྡོག་རྩ་གཅིག་སྒྲིལ་ཆོག་ད་ཡ། ད་ཨ་ནི་ང་ཚོ་ Question་ད་འདོད་ཅིག་ལག་དེ་ལ་ལྟ་བ་མ་བཏུང་ཨ་མར་ག་ཞུས་ད་ན་ཀ་རེ་ལ་ཟ་བར་དེ། ད་ཀ་རེ་ལ་ག་ཞུས་ཟ་བར་ཨ་མ་རྐུབ་སྟེགས་ར་ནི་ཁྱོད་ཚོ་གཉིས། དེ་དེ་ཕ་ཚོ། རྐུབ་སྟེགས་རེད་ཀ་རེ་ལ། གཅིག་གཅིག་ལ་འོ་མར་ཚང་མ་ཟེར་ར་མ། ཚང་མ་ཟེར་གསུམ། གསུམ་གསུམ་ཟེར་ཉུང་ད་ལ། གཅིག་གཅིག་ཟེར་རེད། གཅིག་གཅིག་མ་རེད་གོ། ཤེས་རང་ཨིན་ཚང་འགྲིག་ད། ཁྱེད་གཅིག་ཟ་ན་འགྲིག་གོ་ར། Favorite singer གཅིག་ཟ་ཁྱེད་མེད། ཞིག་ག་ཤེས་ཡ་ལན་གཉིས་བཏང་ཡ། ཨ་ལེ་favorite singer་ད་line་གཉིས་གཉིས་བཏང་ལ་ལོ། བོད་པ་ཅིག་དང་། BTS་དེ་འདྲ་ལ་མ་སྟ། ཨ་ན་ཧོ། ཨ་ཡོ། ཚ་ཚ་བོ། ཁག་དེ། ཁག་དེ་དེ། Tissue paper་ཅིག་ད་གི་སྣ་ཆུ་ཐོན། བོད་པ་གཞས་པ་ཁ་ཤས་དེ། གཞས་པ་ད་ཧ་མ་སོང་ང་། གཞས་དེ་སྙན་པོ་དེ་ག་རེ། ཨ་ལ་པ་ལ་ཨ་ལ་པ་ལ། བཏང་ཡ་རེད་ནི་ཨ་ལ་པ་ལ་བཏང་ད། བརྩེ་དུང་ཨ་ལ་པ་ལ་རེད། མ་ན་ཞེ་ཚིག་གཉིས་ལ་ཤེས་ཀྱི་མེད་ད་ངས་ར། ཚིག་འདི་གཅིག་པོ་དྲན་པ་འདུག་གཏམ་སྙན་འདི་ཡ། གཏམ་སྙན་ཡ་གཏམ་སྙན་གཏམ་སྙན་འགྲོ་བཞིན་བསམ། ད་རྒན་ར་ཇི་ལ་རེད། ཨོ་ཁེ། ང་ལ་ད་ལྟ་artist་དགའ་ཤོས་གསུམ་ཞུ་ཡ། གཅིག་དེ། ད་ལྟ་ཁོང་ཚོ་ཤེས་ས་གླིང་དང་བསྟན་འཛིན་བསོད་ངན་ཆེ། ནི་ཨ། དྲན་པས། ཨ་ནི་ཤ་པ་ལེ། ཤ་པ་ལེ་བཏང་མཁན་ཆེ་བ་ཤ་པ་ལེ་ཤི་ཤ་པ་ལེ་ལེ། ཨ་ནི་ལ་སྟེ་བསྟན་རྒྱུན་ཅིག་ཤི་སྙིང་པོ་འཛིན་པའི་ཡག་པོ་དང་། བསྟན་རྒྱུན་ནང་བསྟན་རྒྱུན་ཞིག་ཨ་ནི་མོ་མོ་ཞེས་བཏང་མཁན་ཞིག་དང་། དེ་ཚོ་ཤི་artist་དེ་རང་དཔེ་ག་རེ་ཤི་ནར་དང་དེ་ཡ་རིགས་ཚང་མ་དཔེ་ཡག་པོ་དང་དེ་ཤི། ཆ་ཤས་མང་དྲགས་དུས་ཚོད་ཉུང་དྲགས་འགྲོ་མེད་དེ་རིགས་དེ་དཔེ་ཡག་པོ་དང་། གཅིག་བཏང་དང་གཅིག་དེ་གཅིག་བཏང་དང་ར། ད་དེ་next video་ནི་ཤེས་གང་ས་ཞིག་དང་། ཡིན་ད་video་འདི་ལ་གལ་སྲིད་subscriber་1000་རང་10000་རང་ན་ད་ཤེས་གཅིག་ཆ་ཚང་དང་བ་ཡིན། རེབ་ཤེས་དང་བ་ཡིན། ཞེས་བཏང་ཡོད་མ་རེད་ར། line་གཉིས་གཅིག་གཉིས་ད་བཏང་བ་ line་གཅིག་གཉིས་དེ་གཅིག་ལ་ཟེ། ཆ་ཤས་མང་དྲགས་དུས་ཚོད་ཉུང་དྲགས། ཨ་ལེ། ད་འདི་ངན་དེ། འོ་ད་ངས་སུ་རེད། བསྟན་རྒྱུན་བཏང་གི། བསྟན་རྒྱུན་རེད། ཁོ་ཤེས་བཏང་རེད། ཡ་ཡ། ཨ་ནི་ང་རང་གི་ཨ་ནི་favorite singer artist་སུ་རེད་ལབ་ན་ཨ་ནི་རྒན་བསྟན་འཛིན་ཆོས་རྒྱལ་ལགས་རེད། ཨ་ནི་གཞས་དེ་གཞས་ག་རེ་དགའ་བོ་ཡོད་ལབ་ན་ཡང་དེ་གོང་ས་མཆོག་ལ་གཞས་ཤིག་བཏང་འདུག་ཁོ་གི། ཨ་ནི། གཞས་དེ་ག་རེ་འདི་ར། ན་བཟའ་དམར་པོ། ཨོ་ན་བཟའ་དམར་པོ་མཆོད་ནས་ལས་ཤི་ད། ན་བཟའ་དམར་པོ་མཆོད་ནས་འཛམ་གླིང་ཡོངས་ལ་ཁྱབ་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་ལབ་ཤི་ཏོ། འོ་འདིར་གཞས་དེ་དཔེ་ན་འགྲོ་གཏོང་གི་འདུག་འོ་འདི་གཞས་དེ། ཨ་ནི། ར་ཇད་ལ། ད་གི་ར་ཇད་ལ་རེད། My favorite song is in Tibetan, it's Kiku. ཀི་ཁུ། ཀི་ཁུ། ཀི་ཁུ་ལ་ར་ག་རེད། ཨེ་བཏང་ད། ངེད་ཀྱི་སྙིང་ལྡིག་ལྡིག་ལ་དེ་རེད། སྙིང་ལྡིག་ལྡིག་ཨ་ནེ། སྙིང་ལྡིག་ལྡིག་ལ་ཟེར། ཁྱོད་སྙིང་ལྡིག་ཨེ་བུ་མོ་ལ་ཁྱེད་རང་སྙིང་ལ་ག་རེ་ཡིན། སྙིང་ལྡིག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 ་ཁྱོད་ཀྱི་མིང་དེ་ལག་པ་སྒང་ལ་བྲིས་ཤོག་ལ་ཟེར། སེམས་སྒང་ལ་བྲིས་ཡོད་ལ་ཟེར། བྲིས་ཡོད་ར། ད་ང་འདི་ངམ་ཆུ་ཚོད་ཟེར། ད་འོ་མ་ཞིག་བཏུང་ཡོད་ར། Cheers དེ། ཡིན་ད་ར་ཇད། Oh my God, oh, finally. Cheers, our friends. Cheers. དེ་ད། ཅི་ནི་བླུགས་ཡིན་པས། ངས་ནི་མངར་མོ་ཡོད་རེད་ད་འོ་མ། ཅི་ནི་བླུགས་མེད་མ། ཞིམ་པ་ལ་ཡོད་མགྱོགས་པོ་བཏུང་སྐྱེ་འོ་མ། ཁ་དོག་ཞིམ་པས། འོ་མ་བཏུང་མཁན་ནང་ཤོས་ར་ཇད་རེད། མགྱོགས་ཤོས། འོ་མ་ལ་ཅེ་ལེན་ཇི་མེད་རེད། ཁོ་མགྱོགས་ཤོས་རེད་ད། ག་རེ་ཡིན་ནའི་ཁོ་སི་པིཌ་ཚང་མ་ལ་མགྱོགས་ཤོས་རེད་ད། ཁོ་ལ་ཌོ་ནེ་ཤན་ཅི་རུ་བྱ། ཁོ་གལ་སྲིད་ཁོ་ཅི་ཕོ་ཁྲོལ་འགྲོ་ན་འདུག་ཅི། इसको डोनेशन आ सकती है यार, मुझे लगता है। ཁོ་ད་ཡོད་སི་པིཌ་རེད། ག་རེ་ཡིན་ནའི་ལས་ཀ་ང་ཚོ་ལ་ཕ་སི་ཊི་རེད། ནང་ལ་དྲག་ཤོས་ག་རེ་མེད། So fast. अंदर प्लास्टिक तो नहीं लगाया तूने कुछ? It's black hole, black hole. ཨ་ཡོ། Cheers. Cheers. ང་ཚོ་ཡ་ཉི་མ་རྟག་པར་མིན་ད། ང་གཉིས་སུ་ཅི་ལས་ཀ་བྱེད་དགོས་ར། ཨ་ནི་ཁོ་གཉིས་ལས་རྒན་ལགས་གཉིས་སྤེན་ཚེ་ལ་ལས་ཀ་བྱེད་དགོས་ར། ནམ་རྒྱུན་ང་ཚོ་བསམ་གྱི་འདུག་བི་ཌི་ཡོ་བཟོ་དུས་ཡ་ཅེ་ལེན་ཇི་འདྲ་བོ་བྱེད་དགོས་བྱེད་དགོས་སྔོན་མ་ལབ་དེ་ཨོ་སྔོན་མ་ལབ་དེ་རེད། ད་ད་རིང་ངས་དུས་ཚོད་བཏོན་ནས་ཡིན་ན་ཡང་ང་ཚོ་སློབ་གྲྭ་ལ་ལས་རིམ་མང་པོ་ཡོད། ཡོད་རེད། ལས་རིམ་མང་པོ་ཡོད་ར། དངོས་ཡོད་ར། སམ་མར་ཊའིམ་དུས་ད་དེང་ལ། ཨོ་ད་ང་ཚོ་ཅེ་ལེན་ཇི་བྱེད་དགོས་བྱེད་དགོས་བསམ་དུ་ཡོད་ད་ར། ཨ་ནི་དེང་སང་འདི་ག་ལ་ང་ཚོ་སམ་མར་ཊའིམ་ཊེ་བལ་འགྲོ་ར། ཨ་ནི་བི་ཟི་འགྲོ་ཆ་ཡོད་དུ་ཤེ་ཌིའུལ་འདི་ཏིས་ཊའིཊ་ཚ་བོ་འགྲོ་ཞོར་རེད། ཨ་ནི་ད་རིང་གཟའ་སྤེན་པ་རེད། ཨ་ནི་ཏིས་ལྷོད་ལྷོད་ཡོད་རེད། བྱས་ཙང་ང་ཚོ་ཝི་ཀེན་ཌི་རེད། ཨ་ནི་ད་རིང་ང་ཚོ་པི་ལན་བྱས་ཡིན་པ། ཨ་ནི་ད་རིང་དེ། ཅེ་ལེན་ཇི་དེ་ལ་ས་ཁ་སང་ནས་ལབ་དེ་རེད། ད་ང་ཚོ་ཟླ་བ་གཅིག་འགྲོ་ས་ལ་ནས་རེད། དངོས་གནས་ད་ར། རེ་མན་ཅེ་ལེན་ཇི་བྱས། རེ་མན་ཅེ་ལེན་ཇི་བྱས་ལབ་རེད། ད་ཕ་ནལ་ལི་ད་རིང་དེ་རྒྱ་གར་སྐད་དུ་ཞུ་བ་ཡིན་ན་ཤུབ་ག་རི་དེ་ད་རིང་སླེབས་རེད། ཨ་ནི་འདི་རེད་ག་རེ། རྒན་ལགས་གཉིས། རྒན་ལགས་རྒན་ར་ཇ་ལགས་དང་རྒན་བསྟན་ཚེ་རིང་ལགས་སུ་ཇ་རྒན་ལགས་རེད། ཊི་སི་ཝི་སུ་ཇ་རྒན་ལགས་རེད། ཨ་ནི་རྒན་ར་ཇ་དང་ང་གཉིས་ཨ་ནི་ཊི་སི་ཝི་ཅོང་ད་ར་རྒན་ལགས་རེད། རེ་ཤི་ཡོ་གཅིག་པ་གཅིག་པ་ཤ་ཡ་ཤ་ཡ་2:2ལ་ནི། སུ་ཇ་ཝར་སེས་ཅོང་ད་ར། ཅོང་ད་ར་ཐོབ་སྟ། ཅོང་ད་ར་ཐོབ་སྟ་ཡ། འདི་སེམས་བཟང་པོ་ཡིན་པ། ད། ཨ་ནི་ང་ཚོ་ད་རིང་གི་བརྙན་ཐུང་དེ་མཚམས་བཞག་ཡིན་ར། ཨ་ནི་ད་ང་གཅིག་སྐད་ཆ་དྲན་ག་རེ། རྒན་ར་ཇ་ཚར་ལ་གཅིག་ལབ་ཡོད་ན། སོ་སོ་སོ་པོའིན་ཊི་ཨོཕ་བིའུ་ལབ་ཡོད་ན་ཡང་ད་བཤད་ན་འགྲིག་གོ་རེད་ལགས་དེ་ལ་ར། གཞན་པ་ང་ཚོ་ཨ་ནི་ད་རིང་གི་བརྙན་ཐུང་འདི་མཚམས་བཞག་ཡིན། ཨ་ནི་གོ་སྐབས་ཚང་མ་ལ་གོ་སྐབས་རེ་རེ་ཕུལ་བཅུག་པ་བྱེད། ཨ་ནི་ར་ཇ་ཚར་ནས་སི་ཊར་ཊི་བྱེད་འོ་ར། रजत sir, point of views कुछ, कोई मैसेज देना चाहते हो? कुछ मैसेज? चुप हो, ये कुछ है। That's it. बोलिए। नहीं, नहीं, अपने, मन में रखना है बात, मन की बात बोलना। मेरे मन की बात है। ངའི་སེམས་ནང་གི་ཡོད་པའི་སྐད་ཆ་ལ་ཟེར་ད། སྐད་ཆ་ལ་ཟེར་ཞིང་། སྐད་ཆ་मतलब? मन की बात। अब ध्यान कैमरा वहाँ होना चाहिए। पहले खाए तो रहने मेरे को। अब उन्हें कुछ कुछ बंद कर दे, उतनी बात है इसका। गला ही ले पहले। ཚང་མ་ལ་ངས་ལབ་ར། हाँ, एक ये ཚེ་རིང་बोलेगा। फिर इसका पहली बारी है कि रजत की, then ཚེ་རིང་की, अनुराज की, लास्ट में साजन करेगा। ठीक है। ཡ་འོ་ན་ཐུག་སྟེ། ད་ང་ཚོ་ད་རིང་ཅེ་ལེན་ཇི་ཚར་སོང་། ཨ་ནི་མཐའ་མ་དེ་ག་རེ་ལབ་དགོས་བསམ་སོང་ལབ་ན། ཨ་ནི་མུ་མཐུད་ནས་རྒན་ས་ཇན་གྱི་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དམིགས་བསལ་གྱི་ད་ང་ཚོ། ཨོ་ཁྱོད་གཞས་པ་ག་ཤོད་ལབ་ར། འདི་ག་རེ་ན་བཟའ་དམར་པོ། གཞས་གཅིག་ཡོད་ཤེས། མི་ཚེ་གཅིག་ལས་མེད་ལབ་ཤག་མི་ཚེ་གཅིག་ལས་མེད། མི་ཚེ་གཅིག་ལས་མ་གཏོགས་ཡོད་མ་རེད། རྣམ་པ་ཚོ་སྐྱིད་པོ་བྱས་ནས་བཞུགས་རོགས་གནང་། མ་སུ་ཅང་། ཁ་གི་ར་ཇད་ལ། I am happy to be in TCV community. मैं बचपन से वैसे बहुत TCV में जाना चाहता था, पर घर वालों ने कभी नहीं भेजा। And see the turn of events, आज मैं TCV में जॉब कर रहा हूँ। And I am very happy to be in TCV. Thank you. ད་རྒན་ར་རྒན་ཨ་ནུ་ར་ལ། ང་ལ་ཡ་མང་པོ་སྤོས་ཡོད། ང་ལ་ཡ་མང་པོ་སྤོས། ཕལ་ཆེར་བི་ཌིའོ་འདི་ནང་ཚར་ཚར་མ་རེད་ནས་ང་པོ་ཡིན་ཊི་རེ་ཟུང་ཅིག་ལབ་ར། དང་པོ་ག་ལ་ལབ་ན་ད་ལྟ།